Start your མགོ་མ་སཱ་ཇི་ནི། འདི་སྐུ་ཞབས་ཅིག་དོ། སི་ཀེམ་མར་རེད་ད། སི་ཀེམ་མར་རང་སོ། ཁྱད་མཚར་པོ་བྱེད་འདུག་ད། ཕ་ནས་ཟ་ཁང་ནི་ཡོད་མི་རེད། ད་འདི་ཡང་རེད་ཡིན། ད་ལྟ་ཀ་ཧྥེ་ལ་སླེབས་པ་ཡིན། མཛེས་མ་ཅིག་ཐོབ། ཐན་ཐན། ང་གཞས་ཅིག་བཏང་འདོད། Hey guys, welcome back to my YouTube channel, another vlog. འདི་གི་ག་ཤ་ལེ། འདི་གི་ང་ཚོ་ཡོ་ཝའི་རལ་ཡོ་མ་སཱ་ཇི་བཏང་ག་ལེ། ཨི་དེ། ད་ང་ཚོ་འདི་བྱེད། Yep. Hi, shampoo བྱེད་ག་ལེ་རེད། སྐད་གྲགས་ཚ་བོ་འདི་ཨ། Alright. ད་དམ་ཉེ་ང་ཚོ་ཡོ་ཡ་སི་ཊར་ཊི་ཡོ་མགོ་མ་སཱ་ཇི་ནི་བྱེད་ཤག Oh my god. Oh, so relaxing. ངས་སྐྲག་ས་དེ་དང་འགྲོ་སྲིད། ད་ང་ཚོ་རྡོག་རྡོག་འདི་ནི་མ་སཱ་ཇི་འདི། འོ་འདི་དོ། འདི་ཕྱིར་ར། Yes. Thank you. ཨ་ནི་ཕ་ལ་ཤིང་ག་ཅི་ཡོད་དེ་ག་རང་ལ་རེད། ད་རྒྱ་གར་མིང་མི་འདུག་དེ་ལ་ཡོད། མིང་འདིར་ཤོད་འདི་སྐོར་དེ་ཚོང་ཁང་དེ་ལ་ཁྲིད་ད་ར། ང་ཚོ་ཚོང་ཁང་དེ་ལ་ཁྲིད་ད་ཡིན་ནི་མ་སཱ་ཇི་སེན་ཊར་དེ་བོ་ཌི་ཝརཀ་ལས་དེ་དོ། དེ་དེ། ཡུ་ཊུབ་ལ་ལ་དེ། སྐད་ཆ་བཤད་དེ་ངས་ཐོག་རྒྱབ་མི་འདུག་ཚུལ་ཆེ་ག་ཆེ་ག་བྱེད་ཡིན་པ་རྡོག་རྡོག་ད་ངས་རང་ཚོ་མགྱོགས་མགྱོགས་ལ། ང་ཡོ་ཤོ་ཌར་མ་སཱ་ཇི་ཚུལ་ཆེ་ག་ཆེ་ག་བྱེད་ཡིན་མགོ་འདི་ཡོ་ཐའི་ཤམ་པུ་ལས་རྒྱུ་དང་། ཚུལ་ཆེ་ག་ཆེ་ག་ལ་སྒོར་མོ་20་རེད་ཤག་ཨ་ནི་རང་ཚོ་ལེན་ཡིན་ན་ཨ་ནི་དེ་ག་རང་ལ་ཕ་ལ་ཤིང་ལ་བོ་ཌི་ཝརཀ་ལས་རྒྱུ་དང་འོ་ནས་ལེར་ཞེ་ཡ་ཆེ་ཆ་ཡོད་ངའི་མིང་བེད་སྤྱོད་བྱེད། ད་ང་ཚོ་མར་ལོག་འགྲོ་ཡ་ཡིན། 24 hours later. ཚང་མ་ལོ། ངའི་བརྙན་ཐུང་ནང་སླེབས་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། Hey guys, welcome back to my YouTube channel, another vlog. ད་དེ་རིང་ངས་ཀེམ་ར་ཡོད། DJI ནས་ཀེམ་ར་བེད་སྤྱོད་བྱེད་ཀྱི་ཡོད། ག་ལབ་ན་ཡོ། ནམ་རྒྱུན་ནས་ཀེམ་ར་འདི་ད་བེད་སྤྱོད་འགྲོ་གི་ར། བརྙན་ཐུང་བཟོས་པ་པི་ལན་བྱེད་འགྲོ་གི་མ་ར། ང་ཚོ་བྱིན་པ་རྐྱང་བརྗེད་འགྲོ་འདུག་ཡོ། འདི་གི་དོ་འདི་གི་ཝི་ལོག་རྒྱག་དུས་འདི་ནས་ནི་གི་བེད་སྤྱོད་བྱེད་བེད་སྤྱོད་བྱེད་ཡོད་ལ། ད་དེ་རིང་ཡང་བེད་སྤྱོད་བྱེད་པ་ཡིན། ཨ་ནི་དེ་རིང་མའིག་གི་བེད་སྤྱོད་བྱེད་ཡིན་ད་ལབ། ནམ་རྒྱུན་ནས་མའིག་འགྲོ་བེད་སྤྱོད་བྱེད་ཀྱི་མེད་ཡོ། ད་དེ་རིང་འདི་གི་ང་རང་ཡིན། ཕྱི་ལོགས་འགྲོ་ཡ་ང་དེ་རིང་གུང་སེང་རེད། ཨ་ནི་ཁ་ལག་ཚང་མ་བཟོས། གཙང་མ་གཙང་རྐྱང་བཟོས། དུག་ལོག་ཚང་མ་བཀྲུས། ད་ready to go. Waiting for བདེ་སྐྱིད། ཨ་ནི་གནམ་གཤིས་ཀྱི་ཡོ་ཡག་པོ་སྟོན་ཤག་དེ་རིང་ཡོ། ཨ་མ་གི་ཤེས་ཀྱི་རྒྱབ་ལོགས་མི་གཅིག་ལངས་ཏེ་ཤེས་སུབ་ལ་འགྲོ་ཡ་ཡིན། ཨིན་ཊྲོ་བྱེད་ས། ཨ་ལེ། ཨོ་ཁེ། གནམ་གཤིས་ནི་དཔེ་སེའུ་ལ་ཏག་ཏག་འགྲོ་རེད། 60s ནང་རེད་ཤག So ཨ་ནི་མོ་ཅ་ལག་ཞིག་སློག་འདུག་ཨ་ནི་we're going out. སྟོན་གི་སྟོན་གི་བྱེད་གོ། ད་ང་ཚོ་Fifth Avenue སླེབས་སོང་། རླུང་བུ་ཏིས་བརྒྱབ་སྟེ་ཤག་ཡ། ཏིས་ཁུ་དང་མ་འགྲོ་ད། Oh my god. Cross. Cross མ་ལེན་གི་ལ་ཀྲོས་ཞུ། ད་འདིར་དེ་Rockefeller Center། འདི་ལ་མི་ཚང་མ་དེ་ཀོ་ཧྥི་བཏུང་བསྡད་རེད་ཤག་འདི་ཊིག་ཊོག་ག་ཅིག་ཀོ་ཧྥི། ཀོ་ཧྥི་སྐད་གྲགས་ཚ་བོ་དེ། ག་རེ་ན་དུས་ཆེན་ཅིག་ཨ་ལེ་སི་པྲིང་གི། ད་ང་ཚོ་ལས་ད་འདི་སྐུ་ཞབས་ཅིག་དོ། སི་ཀེམ་མར་རེད་ད། སི་ཀེམ་མར་རང་སོ། རེད་རེད། ཧའོ་མེ། ཊིག་ཊོག་ནང་མང་པོ་དེ་ལག་པ་སྤྲད་ལེ་ད། ལག་པ་ལེན་ལེ་ད། ལག་པ་ལེན་མར་ད། དངོས་གནས་རེད་འདི། ཧའོ་མེ་ཁོས། ཁོ་གི་ཡོ་ཕྲེང་ང་འགྲོ་ཅིག་ཏིག་རེད་ཡོ། ལག་པ་ལེན་ལེ་ར་ལག་པ་ལྟ་གི་ར་ལྟ་ད་ལྟ་ད་ལེ་རེད་ཡོ། ལྟ་གི་ར། ཨ་ནི་རྗེས་ལ་ད་ཁྱོད་ལག་པ་ལེན་ར་འདི་མ་ལེན་ན་ཁྱོད་སྡུག་ཅག་བྱུང་གི་རེད་ལེ། ཨོ་དངོས་གནས་རེད། འདི་ཊིག་ཊོག་ནང་མང་པོ་ཡོད་རེད། སི་ཀེམ་མར་རེད། སི་ཀེམ་མར་སྐུ་ཞབས་དེ། རྫུན་མ། སྐུ་ཞབས་རྫུན་མ་རེད་ད། ཡང་སྐུ་ཞབས་དངོས་གནས་འདྲ་མ་རེད་ད། སྐུ་ཞབས་རྫུན་མ། དེ་ག་སེ་གྲབས་བྱེད་རོགས་གྱོན་གྱོན་རེད་ད། འོ་འདི། མང་པོ་དེ་མི་ད་ཡང་མི་དེ་ཚོ་སི་ཀེམ་རེད། འདི་མ་ཡ་མ་ཕྱིན་མ་ཤི། ད་ང་ཚོ་སླེབས་སོང་། ཨ་རི་རྩེ་སླེབས་སོང་། ད་ཨ་རི་རྩེ་སླེབས་སོང་། ཨ་རི་རྩེ་གི་མར་འགྲོ་ར་ཨ་ནི་སླེབས་ཀྱི་རེད། H&M དེ་དོ། H&M འོད་ཆེན་པོ་དེ་ཕློ་ཨར་གང་ཚང་H&M རེད། H&M ཆེ་ཤོས་ར་ནིའུ་ཡོག་ཆེ་ཤོས་རོ་ད་འདི་ཡིན་གྱི་རེད། Fifth Avenue ལ་ཡོད་ཀྱི་རེད། ཨ་འདི་ཨ་རི་རྩེ་ཨ་ཆེ། ཞི་མི་མཐོང་དེ། ཀེམ་ར་འོ་དེ་འོད་ཉོ་རྒྱུ་དང་ང་ཧ་གོ་ཡ། DJI ཀེམ་ར་དེ། མ་རེད། འདི་སྐད་ཆ་བཤད་མ་འདུག་ཡ། གཞན་པ་འདི་མི་སྟོན་དང་རྒྱབ་ལོགས་ཀེམ་ར་སྟོན་ཡག་པོ་ཡོད་མ། མུབ་ཞིག་མ་རེད། Zoom in zoom out ཡོད་མ་རེད། ཨ་ནི་འདི་རེད། ཨ་འདི་ཀེམ་ར་དེ་ག་རེ་ཡག་པོ་ཅིག་ཡོད་རེད་ལབ་ན་བི་ལོག་རྒྱག་ལ་ཡག་པོ་ཡོད་རེད། སྐད་ཆ་བཤད་འདི་ཞུ་ནས། ད་འདི་ཡང་རེད། ད་ལྟ་ཀེ་ཧྥེ་ལ་སླེབས་པ་ཡིན། ཨ་ངེད་ཀྱི་བྷི་ལུ་བེ་རི་མ་ཆ་ལ་ཏེ། ང་ཡི་དེ་གི་ཨའི་སི་ལ་ཏེ། ཨ་དེ་ང་རའི་ཁྲུ་སོན་ཆེ་རི་ཁྲུ་སོན། ཨ་ལས་དགོངས་དག་དགོངས་དག་རྩ་དེ་ངིན་སྐད་ཤེས་རྒྱུ་ང་ཚ་ཡང་གོ་མི་ཡག་འགྲོ་ཤི། ངེད་ཀྱི་འདི་ག་རེ་མའིག་འདི་ཨོན་བྱེད་ར་དཔེ་ཁུག་ནང་ཉར་ནས་བཞག་ཤག་ཨ་ནི་ད་ངས་ག་ལ་ཡིན་ལབ་ན་ཡོད། ཨ་ནི་རང་ཚོ་ལ་ཨབ་ཌེཊ་ཁུའིག་ཨབ་ཌེཊ་ཅིག་སྤྲད་དགོས་ལ་ཡིན་ཏེ་སྐོ། ད་ང་ཚོ་དེ་ལ་བསྡད་ཡིན་ཏེ་དེ་ག་ལ་ཡིན་མ་ལ་བསྡད། དེ་གནམ་གཤིས་ཡོད་ཏེ་གྲང་འགྲོ་འདུག་ད་ཀེམ་ར་འདི་ག་བ་ས་འགྲོ་འདུག་འདི་དེ་ཡོད་ཧ་ལ་ལ་ཡོད། ཧ་ལ་འདི་སྐད་གྲགས་ཨེན་ཏྲེ་ཚ་བོ་ཉི་མ་རྟག་པ་ཡོད་འདི་ཡོད་ལའིན་ཅིག་ཡོད་མ་རེད། ལའིན་འདི་ཨེན་ཏྲེ་རིང་པོ་རང་ཚོར་སྟོན་འོ་ལྟ་ཡིན། དེ་ད་ད། ཕ་ད་ཏིས་ཀོ་ཛུམ་འདི་ཅིག་རྒྱ་ནས་མ་གཏོགས། འདི་ཧ་ལལ་ཅིག་དོ། ཧ་ལལ་ལབ་ན་ཡོད་ད་འདི་ཊྲག་ནང་ཁ་ལག་འགྲོ་བཙོང་སྐོར་དེ་ལ་ཡོད། བི་རི་ཡ་ནི་འགྲོ་མི་འདྲ་ཡོད། ཅི་ཀིན་ཨོ་བར་རའི་སི་འགྲོ་ཡོད། སྐད་གྲགས་ཚ་བོ་ད་འདི་ད་ལའིན་ཡོད་ད་མེད་ཡོད་འདི་ནི་ནི་ཕྱིན་ཡོད་དེ། འདི་ག་ས་ལའིན་ཡོད་ནམ་རྒྱུན་ནི། ཨེན་ཏྲེ་འདི་ག་སི་པོཊ་ཡག་པོ་འདུག་ཨ་ནི་མི་ཚང་མ་ད་མི་ཚང་མ་ཡོད། ཨ་ནི་འོ་འདི་ལ་ཨེན་ཏྲེ་ཟ་ག་ལི་འདུག་ཨ་ནི་ད་ག་མོ་རྩ་ཐེངས་ནི་པར་རྒྱབ་མ་ཚར་དེ་དེ་རྩ་ཐེངས་ནི་པར་རྒྱབ་འོ་དེ་པར་གོ་ཡོད། གདོང་པ་མར་ད་གཟུགས་པོ་གཅིག་པོ་རྒྱག་ཡ་ལ་གཟུགས་པོ་དེ་འདྲ། རྐང་པ་ཡག་པོ་ཐིག་འདུག་ས་ད་ད་ཤོག་འདི་གི་ཤོག་མ་དེ། ཨ་ནི་འདི་གི་ཨའུ་ཊི་ཕིཊ་ཆེག་མ་སྐྱུ་མ་མ་མ་སྐྱུ་ད། ཡེས། ཏིས་ཀོ་ཀེམ་ར་འདི་ཏིས་མ་བཏང་ན། Okay, turn around. ཨེ་ནི་ཤི་ཏང་འདི་ར་རི་ཀོར་ཨོན་བྱེད་མི་འདུག Oh my God ར་ཚོ་ད་ལ་ད་ད་ཁྱེད་ཚོ་ངས་གཞས་ཨེ་འདྲས་བཏང་ཡིན་ད་ར། ལ་ང་ཉི་མ་མི་འགྲོ་རྒྱུ་པུ་ར་ལ་ཡ་མི་བཏང་ང་གཞས་ཞུ་བཏང་ག་བྱེད་པ་རང་ཚོ་ལ་ད་གོ་འདུག་ད། བི་ཌིའོ་ཨོན་བྱས་དྲན་པ་ཅིག་གཞན་མགོ་ནས་ཅིག་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། གལ་སྲིད་ངའི་བརྙན་ཐུང་ནང་སླེབས་པ་ན་ཚང་མ་ལོ་དགའ་རྟགས་སྐྱོན་ཡ་དྲན་པ་མ་བརྗེད་རོགས་གནང་། ཨ་ནི་རང་ཚོ་ལ་ད་ང་རང་སབ་སི་ཀ་རའི་བར་ཚང་མ་ལ་ནི་ངས་གླུ་གཞས་ཅིག་ཕུལ་ཡ་ཡིན། གླུ་གཞས་ཅིག་འབུལ་ལམ་ཞུ་ཡ་ཡིན། ཨ་ནི་གླུ་གཞས་འདི་ཏེལ་གུ་གླུ་གཞས་རེད། ཏལླ་ཏལླ་ཝ་རི་བལ་ཀུ་བེ་ག་ལ། པ་ཆ་པ་ཆ་པ་ཆི་མ་ཏི་པོམ་མ་ལ། ཨ་ལི་པི་ལི་ར་ན་པ་ལེ་གུར་ག་ལ། ཨ་ཆེ་ཏེལ་གུ་ཝན་ཏི་པུ་ར་གོམ་མ་ལ། དེ་བ་དེ་བ་དེ་པམ་པ་ག་ཧི་ལ་དེ་བ་དེ་བ་ཡུན་ད་རུ་གེ་པེ་ཏི་ན་ཏ་པམ་མ་ག་ལ་ལོ་ག་ཏུ་ལེ་མ་མ་ར་ན་ཀུ་ས་མ་ལི་ལ་ལི་པ་ལི་ག་ཅ་ཀ་ན་བ་ཅི་ཀ་ན་ཡེ་རོ་མ་ནི་མེ་ན་ན་ཨ་ཧ་ལོ་ན་ཨ་ཆི་ཀ་ནི་གུར་ག་མ། འགྲམ་ལ་འགྲམ་ལ་རྒྱ་གར་འགྲོ་ན་ཧ་གོ་ས་འགྲོ་ཤི། ང་ཡང་བརྙན་ཐུང་ནང་ངས་ཨེ་འདྲ་ཁྱད་མཚར་པོ་བྱེད་འདུག་ད། ཕ་ནས་ཟ་ཁང་ནས་ཡོད་མི་མི་གང་ཟག་ཤེས་ཁུ་འདི་འདྲ་ལྟ་དེ། ཚང་མ་ལོ་ད་ནང་སླེབས་སོང་། བརྙན་ཐུང་སང་ཉིན་ཀོན་ཊི་ནིའུ་བྱེད་ཀྱི་ཡིན། ལགས་སོ། དེ་རིང་སྐྱིད་པོ་བྱུང་སོང་། ཏག་ཏག་དུས་ཚོད་ཏག་ཏག་སླེབས་སོང་བས་ནང་བཞིན་པ། གནམ་གཤིས་གྲང་འགྲོ་ཞིག་ད་ལྟ་ཡང་ངོ་ལོག Okay guys, see ya. Later. ད་དེ་འདྲ་ཡོད་ཧོབ་ཏུ་མི་བརྙན་ཐུང་བཟོས་པ་ག་ལ་ད། ང་དེ་ཅ་ལག་ལས་ང་ལེན་འདི་ར་ཛ་ར་ག་ཅི་ཡོད། ད་དེ་ནས་སི་ཀེན་བྱོས་ད་ཨ་ནི་ཁོ་ཚོས་ངས་ཅིག་ཅ་ལག་པིག་ཨབ་བྱས་ཡིན་པ། དེ་ནས་ཅ་ལག་དེ་ནས་ལི་འདུག་ར། གཅིག་དེ་སླེབས་ས་སྙིང་རྗེ་མོ་ཐོག་སླེབས་སྟངས་ཡོད། ཨ་ནི་རང་ཚོ་དེ་ནས་འགྲོ་སྟིས་ཀོ་ད་མིན་ངས་སི་ཀེན་བྱོས་ཅ་ལག་ལི་ད་ལོ། ད་ངས་ཅ་ལག་ནེམ་ས། སྙིང་རྗེ་མོ་རེད་ཅ་ལག་ལས་དང་། པེ་ཀེ་ཇི་གཉིས་ཆ་ས། དེ་ནས་ལེར། རང་ཚོ་ལྟོས་ཀྱི་འདྲ་ས་ལས་མགྱོགས་མགྱོགས་ལས་ཀ་གྲོལ་ལས་ཀ་ཚར་ས། ལས་ཀ་ཚར་ད་ལབ་ས་ལེན་པ་དེ་ལ་ཁ་སང་ཉོ་ལེན་ད་ར། ཅ་ལག་ལེན་རྒྱུ་ཕ་ལོབ་ཆགས་ཡོད་ད་ད་ལྟ་ཡང་མགོ་ནས་ཅིག་ལེན། ནས་ཚར་སོང་ད་ཁྱེད། ཐོག་ལོ་ད་ཡོད་ཡ་ང་ཡོད་ཊེན་ཊེན་ལ་དེ། ང་ཡོད། ཅ་ལག་འདི་ལེན་ག་འགྲོ་ཟ་ར་ནི་ཨ་ནི་སི་ཊེ་ཤན་སླེབས་པ་སུ་ཐུག་སི་ད་ད་བུ་མོ་མཛེས་མ་ཞིག་ཐུག་སི། ཐན་ཐན། བཀྲ་ཤིས་བདེ་ལེགས་པས། བཀྲ་ཤིས་བདེ་ལེགས། བོར་ཤི་ལ་དེ། མི་ཧང་སང་གི་འགྲོ་ཤི། བོར་ཤི་ར་ཚོགས་ཐོག་ཡོད། ཡག་པོ་ལས། ཨ་ནི་མོ་ཐུག་སོ། ད་ང་རང་གཉིས་ལྷ་ས་ལ་ཕན་ལ་ཕིན་ས་ཁྲིད་ད་ལབ་པ། ཨ་ཅག་ཡོད་སེ་ལ། ཨ་ཅག་ཁྲིད་ད་ཀུ་ཅི། རྫུན་མ་ལས། ཡོད་སེ་ང་རང་གཉིས་ལ་ཕིན་ས་ཁྲིད་ཡིན་ལྷ་ས་ལ་ཕན་ང་ཆེར་རྫུན་མ་ལས། མོ་ད་བ་ཅེར་ན་པུ་ར་པུ་གུ། པུ་གུ་ར། ལུ་ག་ཡོད་རེད་མེ། ཀ་ཏི། ཀ་ཏི། ལུ་ཡ་མེ་མོ་སྐད་ཆ་ལ་ཡོད་ཅི་ད་འོ་དེ་ལུ་ཡ་མེ་ཁ་ལ་ལ་མོ་གི་ཡོད་ང་ལ་ཡོད་ཡོད་ཏོ་ར་ཏག་སི་ང་ཡོད་ཁེ་ཐོན། We are here. Enjoy. ད་ང་ཚོ་ས་ཡོད་ད་འདི་ང་ག་རེ་གྲོ་པ་ཙ་ང་ཡོད་རེད། གྲོ་པ་ཙ་ཅིག་ཟ་ཚང་མ་ལོ་མཇལ་ཡོང་། ད་ང་ཚོ་དེ་འདྲའི་ཆར་པ་རྒྱག་བསྡད་ཤག་ཨ་ནི་ང་ཚོ་སྒོར་གཞས་ཐང་ལ་སླེབས་སོང་། ཨ་ནི་ཆར་པ་ཨེ་འདྲ་དཀྱིལ་ལ་ཨ་ནི་ཁ་ཤས་སྒོར་གཞས་འཁྲབ་བསྡད་ཤག་ད་ང་ཚོ་འགྲོ་འདོད་རེད། ཨ་ནི་པཱ་ལགས་ང་ཚོ་མཉམ་དུ་སླེབས་སོང་། ನಾನು ಕೆಲಸ ಹೋಗ್ತೀನಿ. ನಾನು ಕೆಲಸ ಹೋಗ್ತೀನಿ. ಅಲ್ಲೇ ನಾನು ಕೆಲಸ ಹೋಗ್ತೀನಿ. ನಾಳೆ, ನಾಳೆ. ನಾಳೆ ಕೆಲಸ. ಕೆಲಸ ಹೋಗ್ತೀನಿ. ಸೌತ್ ಕೇರಾ, ಸೌತ್ ಕೇರಾ. ಕಲ್ಸದ್ದೆ ಮೇ ಬೆಂಗಳೂರು. ನಾನು ಕೆಲಸ ಹೋಗ್ತೀನಿ. ཡ་ཡ་ཆར་སིབ་སིབ་ཏུ་རྒྱག་བསྡད་ཤག་ཏིས་གནམ་གཤིས་གྲང་མོ་འདུག་ཀོ་ར་མ་ལ་ཕར་སི་ཊི་བློག་ལ། ཨ་མ་ཀུཤ་ཀ་ཀ་པ་མ་ལ་ནང་སེང་ཡང་འདི་ཚོ་ཆིན་པོ། Oh my God. ཨི་ཏི་བོན་ཌ་ཁེན་ཏི་ནང་ལ་པེག་ཤིག་ཀེལ་ས་ཧོག་ཏི་ལི། ཡ་ཡ་ཚང་མ་ལོ་ད་ང་རང་ཡིན་ནི་གོ་པ་རྒྱག་བྱས། ཨ་ནི་ནང་ལོག་འགྲོ་ཡིན། སང་ཉིན་ང་རང་ཡིན་ལེ་མ་རེད། སང་ཉིན་ང་རང་ཡིན་ཌོ་ལར་རག་འགྲོ་ཡིན། ཡ་ཡ་ཚང་མ་ལོ་ཨ་ནི་བརྙན་ཐུང་འདི་ནས་ང་རང་མཚམས་བཞག་ཡིན། ཚང་མ་ལོ་བརྙན་ཐུང་སྤྲོ་བོ་ཡོང་བའི་རེ་བ་ཡོད། Don't forget to like, share and subscribe. And hit the like, ཁ་རེ bell icon. Bye. Bye. ཁྱོད་ཚང་གི་ལ་དང་ཞེར་ཡ། Bye. དེ་ལ་བ་རེ་མོ། ལག་པ་འདི་བཀག་དང་། Bye. Thank you for being here. बहुत बहुत धन्यवाद।